ཧེ་ལོ། ཁམས་བཟང་། ད་རིང་གི་བི་ཌིའོ་དེ་ནང་ལ་ཡ་དེ་ཨལ་ཊྲ་སི་ཌི་དེ་བེད་སྤྱོད་བཏང་ནས་ནི་སྐད་ཆེ་ཆུང་དང་དེ་ནས་ཀྲེག་ཊར་དང་སྦོམ་པོ་ག་འདྲ་བཟོ་དགོས་མེད་དེ་ངོ་སྤྲོད་དེ་འདྲ་ཅིག་ཞུ་ཡ་ཡིན། ངས་བེད་སྤྱོད་མང་པོ་བཏང་གི་ཡོད། གང་ཡིན་ཟེར་ན་རི་པོར་ཊི་ག་འདྲ་ག་འདྲ་མང་པོ་ག་འདྲ་ཡག་པོ་བྱས་ནས་ལས་གང་ལྟར་བཟོ་རྒྱུ་རྒྱག་པ་གི་ཡོད། ཡ་ཨ་ནི་དེ་ནས་ཨིམ་པོར་ཊི་ནང་ལ་ཡོང་། ཨིམ་པོར་ཊི་ལབ་ན་ཡར་བླུགས་པ། ཡ་དེ་ནང་བླུགས་སོ་ར་ད་ཨལ་ཊྲ་སི་ཌི་ནང་བླུགས་པ། ཅ་ལག་ག་པར་ཡིན་ནའི་གཅིག་པ་ཡིན་གྱི་ཕལ་ཆེར་མང་ཆེ་རེད། ཝེ་ཨ་ནི་མཉམ་གཅིག་ཉན། ག་རེ་རང་གི་ངག་ཉན་བཏང་སྟེ། ཨོ་ཡ་ནི་ཡོང་ང་། ཨོ་དེ་ངས་ང་རང་རང་གི་ཆེད་དུ་རི་ཀོར་ཌི་སྐད་ཆེན་པོ་བྱས་ནས་བྱས་པ་ཡིན་ཏེ་ད་དུང་དེ་འདྲ་རེད་འདུག་ང་ཆུང་ཆུང་རེད་དོ། ཨ་ནི་དེ་ནས་དུས་བྱས་ནས་དེ་ལ་ཡ་ཚང་མ་སི་ལེག་ཊི་བྱས། ཨ་ནི་དེ་ནོར་མ་ལའི་ཛི་ཟེར་ན་ད་དེ་ག་རེ་ཟ་སྐད་དེ་ནོར་མ་ལའི་ཛི་གང་ལབ་ན་ཨ་ནི་ནོར་མ་ད་དེ་གཅིག་པ་གཅིག་པ་མ་རེད། རང་བཞིན་སྐད་སོར་ཆགས་པ་སོགས་མ་རེད། རང་བཞིན་གྱི་ད་ག་ཚོད་དགོས་མེད་སྐད་ཆེ་ཆུང་ཁོ་རང་རང་བཞིན་གྱི་ག་ཚོད་དགོས་མེད་དེ་དེ་གི་ཏག་ཏག་བཟོས་ནས་ནོར་མ་ལའི་ཛི། ཨོ་ཁེ། དེ་ནོར་མ་ལའི་ཛི་གང་ལ་ཉན་ན་ཨ་ནི་དུས་ཆེན་ཆེན་པོ་ཆགས་ནས་སྐད་དེ། ག་རེ་རང་གི་ངག་སྐད་བཏང་པས། ཨོ་དུས་ཆེན། དེ་ནས་ཕི་ཇིན་ནང་ལ་ཕྱིན། ཕི་ཇིན་ལབ་ན་ད་དེ་སྐད་སྦོམ་པོ་དང་ཕ་བོ་བཏང་ཡ། ཁ་ཊུན་སྐད་བཟོ་རེད། ད་དེ་ནས་ཡང་སྦོམ་པོ་ཞེད་སྣང་ཚ་པོ་བཟོ་རེད། ང་ཚོད་ལྟ་བྱེད། ཨ་ནི་དེ་ཚོད་ལྟ་བྱེད་ཡ་བྱེད། འོ་ཡ་དེ་ལྟ་ནས་ཕྱིན་ནས། ག་རེ་རང་གི་ངག་སྐད་བཏང་པས། ཨོ། དུ་བྱས་དེ། སྦོམ་པོ་བྱས་བྱས་དེ། དེ་ནས་དེ་ལ་ཚུར་བཞག་ན་སྦོམ་པོ་བྱས། དེ་ནས་ཧའི་ཁོ་ལི་ཊི། དེ་སྐབས་ནས་ནི་དེ་ལ་མེ་ནས་དུས་མཐར་དེ་ནས་ཁྱད་མཚར་ཆགས་འགྲོ། ནས་དེ་ཕར་ཕྱིན་ན་དེ་ལ། ནུ་ནུ་ནུ། དེ་ཕྱིན་ཆད་ད་གོ་ད་ཆོས། བདུན་ཅུ་སྐལ་གྱིས་བཞག་ག་རེ་རང་གི་ངག་སྐད་བཏང་པས། ཨོ་དེ་བྱས་དེ་ནས་ཡང་དེ་20་སྐལ་གྱིས་བཞག་ག་རེ་རང་གི་ངག་སྐད་བཏང་པས། བྱས། དེ་ནས་དེ་ལ་ཅི་བྱ། ག་རེ་རང་གི་ངག་སྐད་བཏང་པས། ཨོ། བྱས། ཨོ་དེ་བྱས་ནས་ནི་སྐད་སྦོམ་པོ་དང་ཕ་བོ་བཟོ་ཡ་བྱས་ཏེ་ཕི་ཇིན། Change pidgin. 21, no, 25. ངས་དེའི་སྐོར་ནས་དེ་བེད་སྤྱོད་བཏང་ཡ་ཡིན། ཨ་ནི་མེད། ག་རེ་རང་གི་ངག་སྐད་བཏང་པས། ཨོ། བྱས། དེས། 21་གང་ཤར། ག་རེ་རང་གི་ངག་སྐད་བཏང་པས། ཨོ། བྱས། འདི་ག་རེ་ཟེར་ན་འདི་ཆུང་ཆུང་སྒང་ལ་ཚུར་སྐད་ཕ་བོ་སྒང་ལ་བཏང་དུས་ཙམ་པ་སི་པི་ཌི་མགྱོགས་རུ་འགྲོ་གི་འདུག་སྐད་ཆ་བཤད་ཡག་གི་དེ་ཁ་དེ་མགྱོགས་རུ་འགྲོ། དེ་ནས་དེ་བུ་སྒང་གི་སྐད་སྒང་ལ་ཚུར་བཞག་དུས་ཙམ་པ་སྐད་ཆ་བཤད་ཡག་དེ་འགོར་འགྲོ་གི་འདུག་བྱས་ཙང་ངས་ད་ང་ད་འདི་ཏིས་ཁོ་ནས་དེ་བེད་སྤྱོད་བཏང་ཡ་ཡིན། བྱས་ཙང་ཨོ་ཁེ་ནས་དེ། ཡོད་པ་བཟོས་ན། ད་དེ་གང་ད་ལྟ་གང་བཞག་བཞག་རེད། དེ་ནས་སི་པིཌ་གང་ཕྱིན་ནས། དེ་སི་པིཌ་དེ་ད་སྐད་ཆ་བཤད་དེ་ཁ་དེ་མགྱོགས་རུ་དང་དལ་རུ་བཏང་ཡ་བཟོ་རེད། དེ་དལ་རུ་བཏང་ཡ་བྱས་དེ་མགྱོགས་རུ་བཏང་ཡ་བྱས། ད་རང་གོ་ལ་སང་10་གང་བཞག་ནས་དེ་ཚོད་ལྟ་བཞག་གོ། ག་རེ་རང་གི་ངག་སྐད་བཏང་པས། ཨོ། བྱས་ནས་ཡོང་ང་། འོ་དེ། དེ་ཕར་ཕྱིན་ན་སྐད་སི་པིཌ་དེ་ག་རེ་ཟ་དེ། དེ་ནས་ཕར་འཐེན་ན་དེ་མགྱོགས་བཏང་ཡ། དེ་ནས་ཚུར་འཐེན་ན་དལ་བཏང་ཡ་ཟེར་བ་ར། སྐད་ཆ་བཤད། ཨོ་ཁེ་གང་ནི། ཨོ་ཡ་དེ་ཚར་བྱས་དེ་ནས། བྷ་ཛ་གང་ཡོང་དེ་བྷ་ཛ་དེ། དེ་ནས་དེ་སྐད་དེ་བོ་ནི་ཁང་པའི་ནང་ལོགས་སུ་རེ་རྒྱབ་པ་དང་ཀྲབ་ཀྲབ་རྒྱབ་པ་དང་འོ་དེ་ཚོ་བཟོ་ཡ་བཟོ། ག་རེ་རང་གི་ངག་སྐད་བཏང་པས། ཨོ། སྐད། བྱས་ནས་ཡོང་ང་། ཧེ་ལོ། ཧེ་ལོ། ཁམས་བཟང་། བོད་སྐད་མི་ཌི་ཡ་བསོད་ནམས་སྒྲོལ་མ་ཟེར་གྱི་ཡོད། ནས་དེ་སྦོ་སྦོ་སུ་རེད། དེ་ཁང་པའི་ནང་ལོགས་སུ་རེད་བྱས་ནས་བཤད་པའི་སུ། བྲག་ཕུག་ནང་ལ་བཤད་པའི་སུ་རེད་ད། འདི་ཚར་ཟེར་ཞིག་ད་དེ་རྒྱ་ལོག་གི་དེ། འོ་དེ་སྐད་སབ་སབ་ད་ཡང་སབ་སབ་ཟེར་ར། ག་རེ་རང་གི་ངག་སྐད་བཏང་པས། བྱས་ནས་ཡོང་ལ། དེ། ཧ་ལོ། ཧ་ལོ། ཁམས་བཟང་། ངའི་མིང་ལ་བསོད་ནམས་སྒྲོལ་མ་ཟེར་གྱི་ཡོད། ཁྱེད་རང་ག་པར་བསྡད་ཡིན་པ། ཁྱེད་རང་། ཨོ་ཁེ། ཨ་ནི་དེ་ཆེར་དང་ཆུང་ངུར་བཏང་ཡ། ཆེན་པོ་ཆུང་ཆུང་དེ་བ་ཚོར་བྱ་བཞག་ཡིན། འདི་ང་དེ་སྐོར་ནས་བེད་སྤྱོད་བཏང་ཡ་ཡིན་ཙང་ཆ་ཚང་དུས་ཆེན་བཞག་ཨ་ནི་དེ་ཨབ་ལེ་བྱས་ད་ཡོད་པ་བཟོས་ནས། ཨ་ནི་ཡོད་པ་བཟོས་ཡང་བསྐྱར་མ་ནི་བྱས་ཨིན་ཁོ་ལོ་སི་བྱས་རེད། ཁ་སྐད་མི་གསལ་བ་ར་ད། དེ་ནས་ད་ལྟ་འདི་པར་རུ་འདི་ལ་ཚར་ལ་སླེབས་དོ། སྐད། འོ་དེ། འདི་མུ་གོ་ཡ་བཟོ་ཡ་དེ་ཨ་ནི་སྐད་ག་རེ་ཡིན་ནའི་རེད་ད། སོ་སོ་རྒྱབ་ལོགས་ཀྱི་སྐད་དེ་མུ་གོ་ཡ་བཟོ་ཡ་མ་ཚང་མ་དེ་རེད། དེ་ནས་དེ་ད་སོ་སོ་སྐད་མུ་གོ་ཡ་བཟོ་ཡ་དེ་དེ། དུས་ཆེན་སི་ལེག་བྱས། ཨ་ནི་དེ་གང་དེ་ཡོང་། Noise reduction ཟེར་ཅིག་འདུག་འོ་དེ། འོ་དེ་གང་དེ་ནི་དེ་གར་ས། ནོ་ཡི་ཛི་ལབ་ན་རྒྱབ་ལོགས་ཀྱི་ད་སྐད་མི་གོ་ཡ་ཟེར་ཟེར་ས་མི་གོ་ཡ་ཟེར་ད་ནོ་ཡི་ཛི་ལབ་ན་དེ་ཨམ་ཅོག་ཚ་བ་ཟེར་ལབ་ན། འོ་དེ་དེ་གང་དེ་ནས་ཨ་ནི་དེ་ལ་ནི། Get noise profile something དུ་བྱས། དེ་ནས་ཡང་ཚང་མ་སི་ལེག་བྱས། དེ་ནས་ཡང་བསྐྱར་ཡང་བསྐྱར་དེ་གང་དེ་ཡོང་། ཨ་ནི་དེ་ནས་དང་པོ་ངས་ཀྱི་དེ་དེ་ནས་དེ་ནས་རྗེས་ཀྱི་དེ་ཚང་མ་སི་ལེག་བྱས་ཚར་ནས་དེ་ཨོ་ཁེ་ག་ལ་ནས་ཨོ་དེ་བྱས་ན་དེ་དེ་རྒྱབ་ལོགས་ཀྱི་ད་གིན་གི་ཟེར་ལ། ག་རེ་རང་གི་ངག་སྐད་བཏང་པས། བྱས་ནས་ཡོང་ང་། ཨོ་དེ་ཚར་ལ་ཡ་དེ་མེད་པ་ཆགས་སོང་། ཨ་ནི། ཨོ་ཡ་ཨ་ནི་དེ་དེ་འདྲ་རེད་ཤག་ཨ་ནི་སྐད་ག་རེ་ཡིན་ནའི་འདུག་སེ་བྱས་ནས་ད་སོ་སོ་སོ་ཡ་ཡོད་མ། གཙོ་ཆེ་ཤོས་ང་མང་ཆེ་དེ་ཆེན་པོ་བཏང་ཡ་དེ་ད་ཕི་ཅིན་དེ་བེད་སྤྱོད་བཏང་འོ་ཁེ་གི་འདུག་དེ། ཨོ་ཡ་ཨ་ནི་དེ་འདྲ་རེད་ཤག་ཨ་ནི་ཇོ་མ་བྱས་ཡོང་བཀྲ་ཤིས་བདེ་ལེགས།